བོད་མི་ཚོས་བུ་ཕྲུག་ཚོའི་ཤེས་ཡོན་སླད་རྒྱབ་སྐྱོར་གནང་ཐུབ་པ་ཡིན་ན། དེས་བོད་པ་སྤྱི་ལ་ཕན་ཐོགས་ཡོད་པ། སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ནས་ཨོན་ཊེ་རི་ཡོ་སློབ་ཟུར་ཚོགས་པའི་གླེང་བརྗོད་སྐབས་སུ་འགྲེལ་བརྗོད་གནང་སོང་། བུ་ཕྲུག་ཁྱིམ་སྡེའི་འགྲོ་གྲོན་ལོ་རེར་ཨ་སྒོར་ས་ཡ་40་ལྷག་ཙམ་ཞིག་འགྲོ་ཡི་ཡོད་པ་དང་། བོད་མི་ཚོས་བརྒྱ་ཆ་25་ལྷག་ཙམ་ཞིག་གིས་སློབ་ཡོན་སྦྱིན་བདག་གནང་བཞིན་ཡོད་པ་ངོ་སྤྲོད་དང་ལྷན་དུ། མུ་མཐུད་བོད་མི་ཚོས་སྤྱི་པར་དགོངས་པ་བཞེས་ནས་རྒྱབ་སྐྱོར་གནང་གལ་ཆེ་བ། འདི་ཟླའི་ཚེས་25་ཉིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ་དུས་དྲན་གསུམ་མཉམ་འཛོམས་ཀྱི་མཛད་སྒོར་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ནས་བཀའ་སློབ་གནང་སོང་། ཀུན་གཞི་ཟེར་གྱི་ལ་ཡིན་གྱི་མ། གཅིག་པ་གལ་ཆེན་པོ་ཡོད། གཅིག་པ་ལ་ཏག་ཏག་དགོས་རེད། གཅིག་པ་ལ་ཏག་ཏག་ཡོད་ན་དེ་པ། ཨ་ནི་ང་སོ་སོ་ཡིན་ན་ཚུད་བསྡད་ཡོད་རེད། འགྲིག་འགྲོ་གི་རེད། དེ་འདྲའི་ཐོག་ནས་ཨ་ནི་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། དེ་མིན་མ་འོངས་པར་སློབ་ཟུར་ཚོས་གཞས་སྣ་སློབ་གྲྭ་ནང་ཁུལ་གྱི་དབར་མ་གནང་བར། སློབ་ཟུར་ཚང་མས་ཁང་ཚན་གཞིར་བཟུང་ནས་སློབ་གྲྭ་ཁག་གི་སློབ་ཟུར་རྣམས་མཉམ་བསྲེས་གནང་ནས་གོ་སྒྲིག་ཞུས་ན་དགེ་མཚན་ཆེ་བའི་སྐོར་ལ་ཁོང་ནས། ཊི་སི་ཝི་གི་ད་ལྟ་ང་ཚོ་ཡང་ང་ཚོ་སློབ་ཟུར་ཚོ་ནས་མ་འོངས་པ་པ་པ་ཏི་ཀུ་ཀུ་ཡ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 ་དེ་འདྲ་མེད་པ་བྱས། ང་ཚོ་ཊི་སི་ཝི་ཡིན་པ་མཉམ་རུབ་ཐོག་ནས་གནང་ཡ་གལ་ཆེན་པོ་འདུག་པ། དེ་དང་ཆབས་ཅིག་སློབ་ཟུར་ཚོགས་པས་བོད་ཁྱིམ་སློབ་གྲྭ་ཁག་ལ་རྒྱབ་སྐྱོར་གང་འདྲ་ཞིག་གནང་ཡང་ལས་གཞི་ཁ་གསལ་ཡོད་པའི་ཐོག་ནས་སྤྱི་ཁྱབ་ཡིག་ཚང་བརྒྱུད་རྒྱབ་སྐྱོར་གནང་ཕྱོགས་ཐད་ལ་ཕན་ཐོགས་ཡོད་པ། དེ་བཞིན་ཨོན་ཊེ་རི་ཡོ་བོད་ཁྱིམ་སློབ་ཟུར་ཚོས་མཛད་སྒོ་གང་ལེགས་གོ་སྒྲིག་གནང་བར་མི་མང་ནས་རྒྱབ་སྐྱོར་གནང་ནས་མཉམ་ཞུགས་གནང་བར་བཀའ་དྲིན་ཆེ་བ་སོགས་ཀྱི་བཀའ་སློབ་གནང་སོང་། སོ་སོ་སོའི་འཆར་གཞི་བཟོས། འཆར་གཞི་དེ་ཡང་ལས་ཁུངས་ཨ་མར་ཕུལ། ལས་ཁུངས་ཨ་མས་ཨ་ནི་དེ་གནང་ཐུབ་དགོས་པ་རེད་པ། དེ་ཐོག་འཆར་གཞི་ག་རེ་ཡིན། ཨ་ལ་ཁོ་དཔེ་མེད་ཡིན་མིན་ཚང་ཐུབ་པ་མེད་ཡིན་མིན། དུས་དྲན་གསུམ་འཛོམས་ཀྱི་མཛད་སྒོ་དང་བསྟུན་ནས་ཨོན་ཊེ་རི་ཡོ་སློབ་ཟུར་ཚོགས་པའི་ཚོགས་གཙོ་ངག་དབང་བློ་བཟང་ལགས་ནས་ཚོགས་པའི་ལས་དོན་གནང་ཕྱོགས་དང་། ད་བར་བོད་ཁྱིམ་གྱི་སློབ་མ་140་ལྷག་ཙམ་ཞིག་ལ་སློབ་ཡོན་གནང་བཞིན་ཡོད་པའི་སྐོར་ལ། 140་ཡན་ཆད་ཅིག་ལ་ད་ང་ཚོས་སྦྱིན་བདག་དོན་གནང་གི་ཡོད་རེད། ཨ་ནི་ད་དེ་ལ་སྦྱིན་བདག་དོན་གཉེར་རྣམ་པ་ཚོ་ཡིན་པའི་ནས་བོད་ཁྱིམ་སློབ་ཟུར་ཚོགས་པ་སློབ་ཟུར་རྣམ་པ་ཙམ་མ་ཡིན་པ། དམིགས་བསལ་ཨ་ནི་བོད་ཁྱིམ་ནས་མ་ཡིན་པའི་ད་ཅིག་སྦྱིན་བདག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་སང་ནི་ཁོང་རྣམ་པ་ཚོ་ལ་ཡིན་ནས་ད་དེ་རིང་ནས་གོ་སྐབས་བཟུང་ནས་ཨ་ནི་བཀའ་དྲིན་ཆེ་ཞེས་ཞུ། བོད་ཁྱིམ་གྱི་སློབ་ཕྲུག་140་ལྷག་ཙམ་ལ་སྦྱིན་བདག་གནང་མཁན་ཚོར་ཆེ་མཐོང་གི་ཕྱག་འཁྱེར་དང་སྐུ་ཡི་གཅུང་མོ་རྗེ་བཙུན་པད་མ་ལགས་དང་ལྷན་དུ་སྐུ་པར་སྒྲོན་པ་སོགས་གནང་ནས། སློབ་ཡོན་སྦྱིན་བདག་འཚོལ་མཁན་གྱི་འབྲེལ་ཡོད་ལ་བཀའ་འདྲི་ཞུས་པས། ང་ཚོ་དེ་ཊི་སི་ཝི་ནི་དབུ་བརྙེས་ཀྱི་ནི་ལོ་65་འཁོར་བའི་གི་དུས་ཚོད་དེ་ལ་ནི་ང་ཚོ་གི་ད་ལྟ་སྦྱིན་བདག་འདི་ལས་འཚོལ་གྱི་ཡོད། ཨ་ནི་ང་རང་ཚོས་ངས་ག་དུས་ན་ག་རེ་བསམ་གྱི་ཡོད་ལབ་ན། ཨ་ནི་སོ་སོ་བོད་པ་ཡིན། སོ་སོ་བོད་པ་ལ་རོགས་རམ་བྱེད། སོ་སོ་ཨེགས་ཊི་སི་ཝི་ཡིན་དུས་ཙམ་པ་སོ་སོ་ཊི་སི་ཝི་ལ་ད་ཕ་ད་ཉི་མ་ང་རང་ཚོ་ཚང་མ་ག་ལ་ད་ཊི་སི་ཝི་གི་སྲོལ་ལ་ཨ་ནི་ད་ནི་ང་རང་ཚོ་ད་ཚོགས་པ་དེ་མ་འོངས་པ་མི་ཉམས་གོང་འཕེལ་དང་ཨ་ནི་ཉམས་པ་སླར་གསོ་ཆེད་དུ་ཨ་ནི་དངུལ་དགོས་པ་ར། ཨ་ནི་འདི་ཕྲུ་གུ་དེ་ཚོ་ལ་དངུལ་དགོས་དུས་ཙམ་པ་ཨ་ནི་ད་ཁོ་རང་ཚོ་གི་སློབ་གྲྭ་འགྲོ་ཡ་ཆེད་སློབ་སྦྱོང་གི་ཆེད་ཨ་ནི་ཟ་ཡ་བཏུང་ཡ་འདི་ཚོ་ཚང་མ་ཆེད་དུ་ཨ་ནི་ང་ཚོ་དེ་ལ་ཕྲུ་གུ་34་ཅིག་ཡོད། ད་ལྟའི་ཆ་ལ་ང་ཚོ་ཕྲུ་གུ་ལྔ་ལ་སྦྱིན་བདག་རག་ཡོད་རེད། ཨ་ནི་ངས་རྣམ་པ་ཚང་མ་རེ་སྐུལ་ཞུ་གི་ཡོད། ང་རང་ཚོ་གི་སོ་སོ་གི་ད་གོང་ཆེན་པོ་མ་རེད། ང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་འདི་འགྲོ་སོང་ཆེན་པོ་ཞེ་དྲག་ཐེབས་མ་རེད། ཨ་ནི་ལོ་གཅིག་ལ་ཨ་ནི་480་རེད་ཨ། ཁེ་ན་ཌ་ཌོ་ལར་480་རེད། འོ་འདི་འདྲ་ཅིག་ལ་ཨ་ནི་ཁྱེད་རང་གི་མི་གཅིག་གི་མི་ཚེ་བཟོ་ཐུབ་ཀྱི་ཡོད་རེད་ཅིག་གི་འདུག་ར། པེ་ཤ་འདི་ག་ཅིག་གི་ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། དེ་དག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་སློབ་གྲྭའི་གི་མོ་ཊོ་དེ་འདི་ར། ཨ་ནི་Come to learn, go to serve། ཨ་ནི་དེ་རིང་ང་རང་ཚོ་སོ་སོ་སློབ་གྲྭ་ལ་སརབ་བྱེད་ཡ་ཆེད་དུ་ཨ་ནི་སྦྱིན་བདག་གང་མང་མང་བྱེད་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སློབ་ཟུར་ཚོགས་པའི་སློབ་ཕྲུག་དང་དགེ་རྒན་བཅས་ནས་རང་རེའི་རིག་གཞུང་དང་འབྲེལ་གཞས་སྣ་འདྲ་མིན་གཟིགས་འབུལ་གནང་བ་དང་། ཆ་ཤས་བླངས་མཁན་དང་སློབ་ཟུར་ཁག་ཅིག་ནས་མྱོང་ཚོར་ངོ་སྤྲོད་གནང་རྒྱུར། ངའི་མིང་ལ་ཟླ་མཚོ་བསྟན་འཛིན་ལགས་ཡིན། ངའི་མིང་བསྟན་འཛིན་ཆོས་སྐྱིད་ཡིན། ཨ་ནི་ང་ཚོ་ད་ལོའི་བོད་ཕྲུག་ཁྱིམ་སྡེ་ཡི་གླིང་ག་གི་འཁྲབ་སྟོན་དེ་ལ་རྡ་ཤོད་བོད་ཁྱིམ་དང་སེ་ལ་ཀུའི་བོད་ཁྱིམ་གྱི་སྐུ་ཚབ་བྱས་ནས་ཆ་ཤས་ལེན་གྱི་ཡོད། ང་ཚོ་ད་ལྟ་ད་ལོ་ཚོར་སྣང་ག་འདྲ་རོབ་ཞིག་འདུག་ལབ་ན། ད་ལོ་དམིགས་བསལ་གྱི་ཚོར་སྣང་ ཧ་ཅང་སྐྱིད་པོ་ཞིག་འདུག་ཨ་མ་རྗེ་བཙུན་པད་མ་ལགས་ཕེབས་ཡོད་རེད། ཨ་ནི་ང་རང་ཚོ་ལ་འཁྲབ་སྟོན་གནང་བའི་གོ་སྐབས་རག་པ་དེ་ཨ་ནི་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ང་ཚོ་སློབ་གྲྭ་ལ་ཆུང་ཆུང་སྐབས་སུ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་འདུ་ཤེས་ཐོག་ནས་ཞབས་བྲོ་དེ་འཁྲབ་པའི་གོ་སྐབས་རག་གོ་རེད། ཨ་ནི་ལོ་མང་པོ་ཞིག་རྗེས་ལ་ཨ་ནི་གོ་སྐབས་དེ་འདྲའི་སྒོ་ནས་རག་ནས་དཔེ་སྐྱིད་པོ་བྱུང་སོང་། སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་འདུག་ཐུགས་རྗེ་གནང་། ད་རིང་ང་ཚོ་འདི་བོད་ཁྱིམ་སློབ་ཟུར་ཨོན་ཊ་རི་ཡོ་ནང་ཡོད་བསྡད་པ་དེ་དང་པོ་ཨ་ནི་སོ་སོའི་དེ་སྔའི་སློབ་གྲྭ་བྱས་པ་འདི་གི་ཚབ་བྱས་ཀྱང་ང་ཚོ་གཞས་སྣ་འཁྲབ་སྟོན་བྱས། ཨ་ནི་ད་ལོ་ལོ་དེ་དཔེ་མ་སྲིད་དམིགས་བསལ་རེད། ཨ་ནི་སྤྱིར་རྒྱལ་བའི་དགུ་སྟོན་བྱས། འདི་ག་ལ་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་65་འཁོར་བའི་དུས་ཆེན་གཅིག་བྱས། འདི་ལས་ལྷག་ག་དེ་ད་ལྷ་སྐུ་རྗེ་བཙུན་པད་མ་ལགས་མཆོག་འདི་ས་གནས་སུ་ཆིབས་བསྒྱུར་འཁོར་བ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་སྒྲོལ་དཀར་ཡིན། ཨ་ནི་ད་ང་ལ་དྭགས་བོད་ཁྱིམ་གྱི་སྐུ་ཚབ་ཅིག་ཡིན། ད་ཨ་ནི་ང་ཚོ་ཆེ་བ་སོང་། ད་ཉིན་རེའི་ཚན་ཚང་མ་དཔེ་མི་སྲིད་ལས་ཀ་དང་དེ་འདྲ་བྱས་ན་དཔེ་ཡོད་མ་རེད། ཡིན་ན་ཡང་ད་རིང་ང་ཚོ་ཚང་མ་དུས་ཚོད་བཏོན་ཚང་མ་གི་སྒོ་ནས་དཀའ་ལས་བརྒྱབ་ནས་ཨ་མ་ལགས་ཀྱི་ཞུས་ད་ར་ཨ་ནི་སྐལ་པ་བཟང་པོ་ཅིག་དང་ཨ་ནི་ང་རང་ཚོ་ལ་ཆ་བཞག་ན་ང་ཚོ་བོད་ལྗོངས་ཐམས་ཅད་ཀྱི་ད་ངོ་སྤྲོད་རང་ལས་གཞན་གྱི་ལས་བྱེད་དང་འདི་དེ་ཡང་སྒོ་ནས་བསམ་བློ་བཏང་བ་ཡིན། དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་ཅིག་དང་ཨ་ནི་བཀའ་དྲིན་ཆེན་པོ་ཅིག་དང་ངའི་གོ་སྐབས་མི་ཚེ་ནང་ཐེངས་མ་གཅིག་ཙམ་མ་གཏོགས་རག་ཡོད་བསམ་གྱི་མི་འདུག་གསར་པ་ཟེར་དམིགས་བསལ་གལ་ཞུ་ཡ་མེད་དེ། འདི་ག་རེ་ཟེར་ན་འདི་འདྲ་ང་ཚོ་མ་འོངས་པ་ཡིན་ནའི་རེད། གནའ་སྔ་མོ་ནས་ང་ཚོ་བོད་རིགས་ཁྱིམ་སྡེ་ཡི་ནང་ལ་ཡ་བོད་རིགས་ང་ཚོ་གི་སློབ་ཕྲུག་ཚང་མ་ལ་ཡ་ཅིག་ང་ཚོ་གི་ཅིག་ང་རང་ཚོ་ཚང་མ་བོད་རིགས་གཅིག་པ་ཡིན་པའི་གི་འདུ་ཤེས་ཅིག་མ་གཞི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་དེ་འདྲ་རྩ་ནས་ཡོད་མ་རེད། ལབ་མྱོང་ཡོད་མ་རེད། ང་རང་ཚོ་སློབ་གྲྭ་ཕྲུ་གུ་ནང་ཁུལ་ནང་ལ་ཡ་ང་གཅིག་ཆོལ་ཁ་གཅིག་ནས་ཡིན། ང་ཆོལ་ཁ་གཅིག་ནས་ཡིན་གཉིས་ནས་ཡིན་ཟེར་དེ་འདྲས་ཀྱི་འཐེན་འཁྱེར་དེ་འདྲ་རྩ་ནས་ཡོད་མ་རེད། འདི་གི་ཅིག་སོ་སོ་གི་ཅིག་ཡོད་རེད་བ། ཆ་ས་ཀུན་སློང་གཙང་མ་ཞིག་ཁོང་གི་ནང་རྒྱུན་དུ་ནས་ཉར་དགོས་དེ་གལ་ཆེན་པོ་ཞིག་མཐོང་འདུག་དེ་འདྲས་བྱས་པ་ཡིན་ན་མ་འོངས་པ་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་དུས་ཡིན་ནའི་རེད། གནས་སྐབས་ང་ཚོ་གི་ཨ་ནི་བདེན་མཐའ་གསལ་ཐབས་བྱེད་པའི་དུས་ཚོད་ལ་ཡིན་ནའི་ཅིག་ང་རང་ཚོ་མཐུན་སྒྲིལ་ཡོང་གི་རེད་བསམ་གི་འདུག་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་དང་ཆབ་སྲིད་སྐུ་དབང་བཞེས་ནས་ལོ་ངོ་75་འཁོར་བའི་དུས་དྲན། དེ་བཞིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་65་འཁོར་བའི་མཛད་སྒོ་དེ་བཞིན་རིན་མེད་ཀྱི་ཐོག་ནས་གོ་སྒྲིག་གནང་བ་དང་། ས་གནས་མི་མང་བརྒྱ་ཕྲག་ཁ་ཤས་མཉམ་ཞུགས་དང་སྟབས་བསྟུན་མཛད་རིམ་དེ་བཞིན་གང་ལེགས་བྱུང་བར་སྐུ་ཡི་གཅུང་མོ་མཆོག་ནས་ལེགས་གསོལ་མཇལ་དར་དང་ལྷན་སྐུ་པར་སྒྲོན་པ་བཅས་སྒོར་གཞས་ལ་རོལ་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། ད་དུང་སྐུ་ཡི་གཅུང་མོ་དང་ཁོང་གི་སྐུ་ཟླ་གཉིས་ད་ཐེངས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་རུ་ཕེབས་ནས་གངས་ལྗོངས་ཆོས་ལྡན་གླིང་གིས་གོ་སྒྲིག་གནང་བའི་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་མཛད་པ་དང་། སྤྱི་ཁང་དབུ་བརྙེས་ནས་ལོ་ངོ་18་འཁོར་བའི་སྐུ་མགྲོན་གཙོ་བོ་དང་ས་གནས་ཀྱི་གཞུང་ཞབས་ཟུར་པ་དང་མཇལ་འཕྲད། དེ་མིན་གཞོན་སྐྱེས་གསར་དུ་འབྱོར་བ་ཁག་ཅིག་དང་མཇལ་འཕྲད་གནང་ནས་བཀའ་སློབ། གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་འཛིན་གྲྭར་གཟིགས་སྐོར་གནང་ནས་ཟུར་དུ་བོད་དགེ་ཚོར་ཤེས་ཡོན་སྤྲོད་ཕྱོགས་ཐད་ལ་བཀའ་སློབ་གནང་བ་སོགས་བྱུང་སོང་། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨུ་རྒྱན་བཀྲ་ལྷ་ཡིན།